སྤྱི་ཟླ་5་པ་གི་ཏ་རིག་24་25་26་ཉི་མ་གསུམ་རིང་ག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་གསལ་བསྒྲགས་ཆུང་ཆུང་ཅིག་ཡོད་ར། གསལ་བསྒྲགས་དེ་ད་ལྟ་དེ་ཧང་སང་ཡ། ང་རང་ཚོ་པེ་རིས་ཀྱི་མི་མང་ཆེད་དུ་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་ར། འདི་first time་རེད་ཤག་ར། ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་24་25་26། སྤྱི་ཟླ་5་པ་གི་ཏ་རིག་24་25་26་ཉི་མ་གསུམ་རིང་ག་དེ་ལ་པེ་རིས་ལ་གུ་རུ་འབུམ་ཚོགས་ཚུགས་ཡ་རེད་ཤག་གུ་རུ་འབུམ་ཚོགས་ལབ་ན་ཡོད་ཡོད་རྩ་ཆེན་རེད་རེད། ད་ང་རང་ཚོ་འབུམ་ཚོགས་ལབ་ན་ཧ་གོ་ཡ། དཔེ་རྩ་ཆེན་པོ་རེད། ཁྱོད་རང་ཚོ་ཞབས་བརྟན་དཔེ་ཆེན་པོ་བྱེད་དགོས་རེད། ཨ་ནི་འོ་དེ་ཏ་རིག་24་25་26་ལ་བྱེད་ཡ་རེད་ཤག་པེ་རིས་ལ་ང་རང་ཚོ་པོག་དུ་རི་ལ། པོག་དུ་རི་དགོན་པ་ཡོད་ཨ། འོ་དེ་རང་ལ་བྱེད་ཡ་རེད་ཤག་ཨ་ནི་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ། འདི་ནི་ཁྱོད་རང་ཚོ་ལ་ཁ་ལག་འདུག་ཁ་ལག་ཇ་ཚང་མ་ཧྥི་རི། ཨེན་ཊི་རི་ཧྥི་རི། ཨ་ནི་ཁ་ལག་མི་མང་ཆེད་དུ་ཧྥི་རི་གང་ཟག་ཨོ་ཁེ། མེན་ཁྱོད་རང་ཚོ་ག་རེ་བྱེད་ཡ་རེད་ཤག་ལབ་ན་པེ་ཤ་སྒོར་མོ་གཅིག་སྤྲད་འོང་མི་འདུག་ཁྱོད་རང་ཚོ་ག་རེ་བྱེད་དགོས་འདུག་བོད་ཆས་ཡག་པོ་གྱོན་ནས་ཕེབས་རོགས་གནང་། ཌི་རེ་སི། ཕྱུ་པ། བོད་སོ་འོན་ཇུ་ཚང་མ། ཨོ་ཁེ། སེ་ཀེན་ཨ་ནི་ཁྱོད་རང་ཚོ་དེ་འདྲ་ཡོད་ཡོད་རེད་ས་སི་ཊིལ་ཁྱོད་རང་ཚོ་དེ་ཁ་ཤས་ཅིག་ཁྱེར་ལེ་ན་སོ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 ་ར་བསྡད་ས། ཨ་ནི། ཐ་ལིང་སོ་སོ་གི་མོག་ཐུར་མ་ཨ་ནི་ཁྱོད་རང་ཚོ་ཁྱེར་ལེན་ཐུབ་ན་སོ་སོ་སོ་ཡག་པོ་འདུག་ལབ་ཟེར་ར། སེ་ཀེན་ག་རེ་ཤག་ལབ་ན། ད་ཆོས་ཁ་ཤས་ལ་ཡོད་ར། གུ་རུ་འབུམ་ཚོགས་ཚོགས་གང་ཅིག་ག་རེ་ཡིན་ན་ལབ་ཡ་བྱོས། འདི་ག་རེ་འདུག་ལབ་ན། ཚོགས་འདི་བཏང་དགོས་རྒྱུ་མཚན་འདི་ང་རང་ཚོ་གོང་ས་མཆོག་ཆེད་དུ་སི་པེ་ཤ་ལི་ར། སེ་ཀེན་ང་རང་ཚོ་བསགས་ཡ་ཆེད་དུ་མི་མང་གི་བསོད་ནམས་བསགས་ཡ། ཨ་ནི་ང་རང་ཚོ་གི་འཛམ་གླིང་གི་ཞི་བདེ་སླེབས་ཡ་ཆེད་དུ། ཨོ་ཁེ། འཛམ་གླིང་ཞི་བདེའི་ཆེད་དུ་ད་ག་བ་ག་འཛམ་བུ་གླིང་ལ་དཀའ་ངལ་ག་ཚོད་བྱུང་གོ་ར། ཚང་མ་ཆེད་དུ་ང་རང་ཚོ་ད་དེ་གུ་རུ་འབུམ་ཚོགས་དེ་ཚུགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་། གང་མང་མང་ཅིག་ད་ང་རང་ཚོ་བོད་རིགས་སྤུན་ཟླ་ག་བ་ག་སར་བསྡད་མཁན་ཚང་མ་སྤྱི་ཟླ་5་པའི་ཏ་རིག་24་25་26་ད་ལོ་དྲན་པ་མ་བརྗེད་མ་བྱེད། ད་ཡང་ཁ་ཤས་ཨ་མ་ཁ་ཤས་ལ་ཡ་ཅོ་ཨ་ཅག་སིང་ང་ལ་ཡ། ད་ཤེས་འགྲོ་འདོད་ད་དཔེ་ཡོད། ད་ཡང་སྤུ་གུ་དེ་ཚོ་ཅག་སིང་ང་བྱེད་རོགས། སྤུ་གུ་དེ་ཚོ་སེམས་ཁྲལ་བྱེད་དགོས་མི་འདུག་ད། ད་ཁྱོད་རང་ཚོ་སྤུ་གུ་བདག་པོ་ཡིན་ན་འགྲོ་ན་འགྲིག་གི་འདུག་ཞབས་བརྟན་བྱེད་དུས་ཚོགས་ཚུགས་བསྡད་དུས་ཁྱོད་རང་ཚོ་སྤུ་གུ་ལྟ་མཁན་ཁག་ཁག་འདུག་ཁོ་རང་ཚོ་ལ་ར། སྤུ་གུ་ལྟ་མཁན་བརླག་བཞག་འདུག་ཁོ་ཚོ་གི། ཨ་ནི་སྤུ་གུ་ཚང་མ་ཁོ་ཚོ་རྩེད་མོ་རྩེ་ས་འགྲོ་བཞིན་ན་ལྟ་བཞག་གི་ཡོད་ས་ར། ཨ་ནི་ཁོ་ཚོ་ལ་ལྟ་མཁན་བཞག་ཁོ་ཚོ་ལྟ་ནས་བསྡད་ཀྱི་འདུག་སྤུ་གུ་གི་སེམས་ཁྲལ་བྱེད་ཁྱོད་མི་འདུག་ཕ་མ་དེ་ཚོ་ར། མེན་ཕ་མ་དེ་ཚོ་གི་མང་ཆེ་པོ་རོབ་ལེམ་འདིར། སྐྱེ་དམན་དེ་ཚོ་མང་ཆེ་ཨ་མ་དེ་ཚོ་ཡོད་ར། ད་སྤུ་གུ་ཁྱེར་འགྲོ། སྤུ་གུ་བའི་ཤེས་ཆོས་བྱེད་དུས་ཅི་བསྡད་ཀྱི་མ་རེད། ཁོ་དེ་ཚོ་ཅི་ཡ་ཡོད་མ་རེད། མོ་དེ་ཚོ་ཅི་ཡ་ཡོད་མ་རེད། སེམས་ཁྲལ་སྡུག་བསྔལ་ཁྱེར་དགོས། ད་དེ་ཁྱེར་མི་དགོས་བྱས་གང་ཚ་སྤུ་གུ་ལྟ་མཁན་འདུག་ད་ལོ། ཨ་ནི། འགོ་ཚུགས་ས། ཨ་ནི་གུ་རུ་འབུམ་ཚོགས་ལ་གང་མང་མང་ཅིག་ད་ཕེབས་ཡ་ག་ཅིག་སྨོན་ལམ་རྒྱག་གི་ཡོད་ར། གང་མང་མང་ཅིག་ཕེབས་རོགས་གྱིས། ང་རང་ཚོ་འཛམ་གླིང་ཞི་བདེའི་ཆེད་དུ་རེད། གོང་ས་མཆོག་ཆེད་དུ་རེད། ང་རང་ཚོ་ད་མི་མང་གི་བསོད་ནམས་བསགས་ཡ་ཆེད་དུ་རེད། ཨ་ནི་ད་ག་ལ་བར་ད་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་རེད། བོད་ཆས་ཡག་པོ་གྱོན་ནས་ཕེབས་རོགས་གནང་། ཨ་ནི་སོ་སོ་ཐ་ལིང་སོ་སོ་མོག་སོ་སོ་ཐུར་མ་སོ་སོ་གི་གདན། ཡིན་གཅིག་མིན་གཅིག་ཁྱེར་ནས་ཕེབས་རོགས་གནང་། ཨ་ནི་དེ་ག་རང་ཡིན། ཨ་ནི་པོག་དུ་རི་ལ་རེད་ད་ལོ། པོག་དུ་རི་རེད། ཁ་བྱང་ག་བ་རེད་ག་བ་རེད་མ་ལབ་ལོ། ནམ་ཞག་རྒྱུན་དུ་པོག་དུ་རི་ས་ཆ་ཅིག་ཡོད། ང་རང་ཚོ་དགོན་པ་ཡིན་ཡིན་ནོ། འོ་དེ་ག་རང་ལ་རེད། ཚང་མ་ལོ་ལ་མཇལ་ཆོག་པ་བྱེད། ཨ་ནི་ཐུགས་རྗེ། ཨོ་དོན་དུ་ཅིག་ལབ་ཡིན་པ། གལ་སྲིད་ངས་ག་ཅིག་སྐད་ཆ་འདི་ད་ཡག་པོ་རང་མགོ་ཚོས་ཀྱི་མི་འདུག་ལབ་ཡ་ཅག་མི་ཁ་ཤས་ཁྱོད་ལབ་རྒྱུ་འདུག་ཏིས་མགོ་ཚོས་མ་སོང་ལབ་ཡ་ཅག་ཨ་ནི་ངས་བི་ཌི་ཡོ་འདི་ལྟ་འོ་ར། ཨ་ནི་འོ་དེ་དོ་སྣང་བྱེད་ནས་ཉན་ར། ཨ་ནི། ཡག་ག་མགོ་ཚོས་ར། ད་ངས་ཀྱི་ཡིན་གཅིག་མིན་གཅིག་ལབ་དེ་ར་ཏིས་ཏིས་ནོར་འཁྲུལ་ཡོང་གི་ར། ཨ་འདྲས་ཡག་པོ་ལབ་ཤེས་ཀྱི་མེད་ར། དེ་ཉན་རོགས་གནང་། ཡ་ནི་བཀྲ་ཤིས་བདེ་ལེགས། ང་ཚོ་ཧྥ་རན་སི་ལ་ད་ལོ་མ་ཧཱ་གུ་རུ་འབུམ་ཚོགས་ཀྱི་གོ་སྒྲིག་ཚོགས་ཆུང་འདི་དེ་རིང་འདི་འཛོམས། ཨ་ནི་ད་ལོ་འདི་ཐོག་མ་2024་གི་སྤྱི་ཟླ་5་པ། ད་རེས་24་རེས་གཟའ་པ་སངས་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ། པེ་རི་སི་གི་ནི་པ་གོ་དེ་ར། ང་ཚོ་ནམ་རྒྱུན་ཁྲོམ་ཁ་བཏང་ས་འགག་ཁང་པ་གོ་དེ་ལ་མི་མང་འཛོམས་ཡ་ཡིན། འཛོམས་བྱས་ནི་གུ་རུ་འབུམ་ཚོགས་ཉི་མ་གསུམ་བྱས། རྣམ་པ་ཚོ་མི་མང་གང་མང་མང་ཞིག་ཕེབས་རོགས་བྱེད། ཨ་ནི་བོད་ཀྱི་ཞལ་ལག་གསོལ་ཇ་གང་ག་ཨ་ནི་ང་ཚོ་འདི་རྫོགས་ཆེན་ཆོས་ཚོགས་ཀྱི་བླ་མ་ཀུན་དགའ་ཆོས་ཚོགས་ཀྱི་ངོས་ནས་ད་ལོ་གཏོང་ཕོད་ཆེན་པོའི་ངོས་ནས་བསྟན་པའི་སྦྱིན་བདག་བྱེད་ཅིང་གུ་རུ་འབུམ་ཚོགས་ཐོག་མ་དེ་ཚོགས་ཐུབ་ཀྱི་ཡོད་རེད། ཨ་ནི་འདི་གཙོ་བོ་ཚོགས་པའི་རྒྱུ་མཚན་དེ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བསྟན་བདག་བླ་ཆེན་ཁག་རེད། འཕགས་པའི་དགེ་འདུན་གྱི་སྡེ། མི་མང་གི་བསོད་ནམས་ཀྱི་ཚོགས་བསགས་ཡ། ཨ་ནི་གཅིག་གི་འཛམ་གླིང་ཞི་བདེ་དང་། ནད་དང་མུ་གེ་གང་ག་ལས་གྲོལ་བ། ཆེད་དུ་ད་ང་ཚོ་ད་ལྟ་གི་ཆོས་ཕྱོགས་རེད། ཆབ་སྲིད་ཀྱི་ཐོག་ནས་གང་ཅི་འཕྲལ་ཕུགས་རྒྱང་གསུམ་ཐོག་ལ་དཀར་པོ་དགེ་བའི་ལས་རླབས་པོ་ཆེ་འདི་ལ་ང་ཚོ་མཉམ་འཛོམས་བྱས་བྱས་མི་མང་གང་མང་མང་ཆེ་མཉམ་ཞུགས་བྱས། རྣམ་པ་ཚོ་ཕེབས་དུས་ཙམ་ལ་བོད་ཆས་གཙང་མ་ཞིག་གོན། ཨ་ནི་ང་ཚོ་ཕྲུ་གུ་ཡོང་ངེས་ན་ཕྲུ་གུ་དེ་གའི་ཡང་ལྟ་ངན་ཟུར་དུ་གོ་སྒྲིག་ཅིག་བྱས་ཡོད། ཨ་ནི་ཞལ་ལག་ཕ་གིའི་གོ་སྒྲིག་ཡོད་རེད། ད་གཙོ་བོ་ཕ་གིའི་ང་ཚོའི་ལྷ་ཁང་ལ་གདན་ཞིག་ཡོད་དོ་ཡོད་རེད་དེ། རྣམ་པ་ཚོ་ངོས་ནས་ནང་ནས་བཞུགས་གདན་དེ་འདྲ་བསྣམས་ཕེབས་ན་ཡག་པོ་ཡོད་རེད། ཨ་ནི་གཅིག་གི་ཨ་ནི་སོ་སོ་ཡང་ང་ཚོ་གསོལ་ཇ་མཆོད་ས་གི་ཕོར་པ་དེ་འདྲ་སོ་སོ་ནང་ནས་འཁྱེར་ཡོང་ན་འགྲིག་གི་རེད། རྩ་བའི་ང་ཚོ་ནམ་རྒྱུན་རྒྱུག་གི་ཕོར་པ་དེ་གྲ་སྒྲིག་བྱས་ཡོད། མི་མང་གང་མང་མང་ཞིག་མཉམ་ཞུགས་ཡོང་ཡ་ཐོག་ལ་ད་ལྟ་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ཟེར་དུ་ཞུ་ཡ་ཡིན། ཨ་ནི་ཕྲུ་གུ་ཆུང་ཆུང་ཡོད་མཁན་ཚོ་ཡིན་ན་ཡང་ཕ་གིའི་ཚོགས་ཚོགས་ས་ལ་ག་འདྲ་བྱེད་ཡོང་བསམ་བྱས། ཕྲུ་གུ་འདི་ང་ཚོ་ལྟ་ངན་གོ་སྒྲིག་བྱས་བཞག་ཡོད། ཕྲུ་གུ་ལྟ་ངན། ད་ནི་ཕྲུ་གུ་ལ་རྩེད་མོ་རྩེ་ཡག་གི་མཐུན་རྐྱེན་གོ་སྒྲིག་བྱས་བཞག་དེ་འདྲ་སོང་ཙང་ཡང་ཨ་མ་ཕྲུ་གུ་ཡོད་མཁན་ཚོགས་ལ་ཕེབས་འདོད་ཡོད་མཁན་ཚོ་གང་མང་མང་ཕེབས་ན་འགྲིག་གི་ཡོད་ཟེར་དུ་ཞུ་འདོད་བྱུང་སོང་།